བདག་མེད་སྒོམ་པ་ཙམ་གྱིས་རེད། ད་དཔེར་ན་སྒོམ་གྱི་ཡོད་རེད་དེ། ཡིན་ན་ཡང་ག་ཟེར་དགོས་རེད། དེ་གི་ཨི་ཕེག་ཊི་མ་སོང་ན་དེ་དེ་འདྲས་ཡོང་ཐུབ་ཀྱི་ཡོད་མ་རེད། དེ་ནས་ད་ལྟ་བྱང་ཆུབ་ཀྱི་ཐེག་པ་ཆེན་པོའི་གི་ལམ་ལ་བརྟེན་ནས། དེ་ནས་བྱང་ཆུབ་དཔེར་ན་དེ་བདག་གཞན་མཉམ་པ་ཉིད་གཏོང་ལེན་དེ་སྒོམ་ཡོང་པའི་གི་སྐབས་སུ་ལ་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། དེ་ནས་དུས་རྒྱུན་དུ་ང་རང་ཚོ་གི་སྤྱིར་བཏང་གི་ད་བདག་ཟེར་ཡ་དེ་ག་འདྲས་ཅིག་བདག་འཛིན་ཟེར་ཡ་དེ་ག་འདྲས་ཅིག་ལ་ངོས་འཛིན་གྱི་ཡོད་རེད་ཟེར་ན། ང་དང་ངའི་བསམ་པ་ཅིག་གིས་དེ་ལ་དེ་ཆགས་པ་དང་། ཨ་ནི་གཞན་ཟེར་ཡ་དེ་ལ་ཅིག་སྡང་བ་དང་ཆགས་སྡང་གི་རྟོག་པ་ཅིག་ཡོང་གི་ཡོད་རེད། དེ་ནས་སྤྱིར་བཏང་གི་བདག་མེད་སྒོམ་དེ་དེ་ཁོ་ད་ག་སྒོམ་ཆོག་ཆོག་ལས་སླ་པོ་ཅིག་ཡོད་རེད། ཡིན་ན་ཡང་དེ་ནས་དཔེར་ན་ཐེག་པ་ཆེན་པོའི་གི་ལམ་གྱི་དེ་ནས་བདག་གཞན་དཔེར་ན་ད་རང་ནང་བཞིན་རང་ལས་གཞན་གཅེས་པར་འཛིན་པའི་གི་བློ་གསུང་གི་ཡོད་རེད། དེ་སོང་ཙང་ཡིན་དུས་དེ་སྐྱེད་པར་བྱེད་པ་ལ། དེ་ནས་ག་ལ་གང་འཚམ་གྱི་སོ་སོའི་གི་དངོས་གནས་ཅིག་སོ་སོའི་གི་ང་བསམ་པའི་གི་བདག་འཛིན་དང་མ་སོང་ན་དེ་གཅིག་གཞན་ལ་དེ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་ག་སེ་རང་ཤུགས་ཀྱིས་ཡོང་ཐུབ་ཀྱི་ཡོད་མ་རེད།